བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་ཁྲིམས་ལུགས་བྱུང་ཚུལ། སྤྱིར་ཁྲིམས་ལུགས་ཞེས་པ་ནི། མིའི་སྒོ་གསུམ་གྱི་སྤྱོད་ལམ་ངན་པའི་རིགས་སྡོམ་པའི་བྱེད་ལས་ཅན་ཞིག་ཡིན་པས། ཁྲིམས་ལུགས་གང་འདྲ་ཞིག་ཡིན་ཡང་རུང་། མི་སྡེའི་སྤྱི་ཚོགས་ཁྲོད་སྤྱི་སྒེར་ལ་གནོད་པའི་རང་བཞིན་ཅན་གྱི་བྱ་སྤྱོད་ངན་པ་རེ་བྱུང་རིགས་བཞིན། བྱ་སྤྱོད་དེ་ཉིད་ཉེས་པ་ཅན་ཡིན་པ་ཁྲིམས་སུ་གཏན་འབེབས་གནང་སྟེ། སླད་མར་ཉེས་པ་ཅན་གྱི་བྱ་སྤྱོད་དེ་རིགས་བརྩམས་ན། ཁྲིམས་ཀྱི་རྒྱ་ཡན་དུ་མི་གཏོང་བའི་བཀས་བཅད་མཛད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་ཁྲིམས་དང་། ཆོས་ཁྲིམས་གང་འདྲ་ཞིག་ཡིན་ཡང་། མིའི་ཀུན་སྤྱོད་ཀྱི་གླེང་གཞི་བྱེ་བྲག་པ་ལ་བརྟེན་ནས་བྱུང་བ་ཤ་སྟག་ཡིན། ཡང་དག་པའི་ཁྲིམས་ལུགས་གང་འདྲ་ཞིག་ཡིན་ཡང་། ཁྲིམས་ལུགས་གཏན་འབེབས་བྱེད་མཁན་གྱི་གང་ཟག་དང་། སྒྲིག་འཛུགས་བྱེ་བྲག་པའི་ཁེ་ཕན་སྲུང་སྐྱོབ་ཁོ་ནའི་ཆེད་དུ་མ་ཡིན་པར། ཁྲིམས་བརྩི་སྲུང་བྱེད་མཁན་གྱི་གང་ཟག་སྒེར་དང་། སྤྱི་ཚོགས་སྤྱི་ཡོངས་ཀྱི་འཕྲལ་ཕུགས་ཀྱི་ཕན་བདེར་དམིགས་པ་ཞིག་ངེས་པར་ཡིན་དགོས། མི་སྡེ་འཕེལ་རིམ་གྱི་ལོ་རྒྱུས་སྤྱིའི་དབང་དུ་བྱས་ན། ཐོག་མའི་སྐབས། འགྲོ་བ་མིའི་འགྲོ་ལམ་འདུག་སྟངས་དང་། ཟས་གོས་ཆ་ལུགས། མི་དང་མིའི་བར་གྱི་འགྲོགས་འདྲིས། སྤྱི་སྒེར་གྱི་འདུ་འཛོམས། འཚོ་ཐབས་ཀྱི་ལས་རིགས་སོགས་རང་བྱུང་དང་དགོས་མཁོ་ལ་བརྟེན་ནས་བྱུང་བ་ཁོ་ན་མ་གཏོགས། དེ་ལ་སྤྱི་འགྲོས་ཀྱི་གོམས་སྲོལ་གང་ཡང་མེད་ཀྱང་། རིམ་གྱིས་དེ་དག་ལ་བཟང་ངན་དང་། ལེགས་ཉེས། འགྲིག་མིན་ལྟ་བུའི་སྤྱི་འགྲོས་ཀྱི་གོམས་སྲོལ་ཞིག་བྱུང་བ་ནི། འགྲོ་བ་མི་ལ་སྤྱི་ཚོགས་ཀྱི་ཁྲིམས་སྲོལ་དང་། རིག་གཞུང་གི་ལྟ་བ་ཆགས་པའི་ཐོག་མའི་ས་བོན་ལྟ་བུ་ཞིག་གྱུར་ཡོད་ལ། གཞི་རྩ་དེའི་ཐོག་ནས་སྡེ་བའི་སྡེ་ཁྲིམས་དང་། ས་གནས་ཀྱི་ཡུལ་ཁྲིམས་སོགས་རིམ་གྱིས་བྱུང་བ་ནི། སྤྱི་འགྲོས་ཀྱི་ལོ་རྒྱུས་འཕེལ་རིམ་ཞིག་ཡིན། སྤྱིར་ཁྲིམས་ལུགས་བྱུང་རིམ་གྱི་ལོ་རྒྱུས་ལ་མཚོན་ན། རིག་གཞུང་དང་། ལྟ་གྲུབ་ཀྱི་རྒྱབ་ལྗོངས་མ་འདྲ་བ་སོ་སོར་ཤོད་ཚུལ་མ་འདྲ་བ་སྣ་ཚོགས་ཡོད་ཀྱང་། བོད་ཀྱི་ལོ་རྒྱུས་དང་ཆོས་འབྱུང་རྣམས་སུ་འཁོད་པ་ལྟར་ན། ཐོག་མར། བསྐལ་པ་རྫོགས་ལྡན་གྱི་མིས་དགེ་བཅུ་རྫོགས་པར་སྤྱོད་ཅིང་། སྣོད་བཅུད་ཀྱི་དཔལ་ཆ་ཙམ་ཡང་མ་ཉམས་པར་གནས་པས། དེ་ལྟ་བུའི་མི་སྡེའི་སྤྱི་ཚོགས་ཤིག་ལ་ཁྲིམས་ལུགས་ཀྱི་དགོས་མཁོ་གང་ཡང་མེད་པ་རེད། གསུམ་ལྡན་དུས་ཀྱི་མིས་འཁྲིག་པ་སྤྱོད་པ་དང་། མ་བྱིན་པར་བླངས་ཏེ། དགེ་བ་བཅུའི་རང་བཞིན་གྱིས་བསྲུང་བའི་ངང་ཚུལ་ལས་བརྒལ་བས། སྣོད་བཅུད་ཀྱི་དཔལ་ཆ་བཞིར་བགོས་པའི་གཅིག་བྲི་བ་དང་། གཉིས་ལྡན་དུས་ཀྱི་མིས་འཁྲིག་སྤྱོད་དང་། མ་བྱིན་པར་ལེན་པའི་ཐོག་རྫུན་སྨྲས་པས་སྣོད་བཅུད་ཀྱི་དཔལ་ཆ་གཉིས་བྲི། རྩོད་ལྡན་སྙིགས་མའི་དུས་ཀྱི་མི་རྣམས་ཀྱིས་མི་གཙང་བར་སྤྱོད་པ་དང་། མ་བྱིན་པར་ལེན་པ། རྫུན་སྨྲ་བ། སྲོག་གཅོད་པ་སོགས་བྱས་ཏེ། དགེ་བ་བཅུའི་བསམ་སྤྱོད་ཡོངས་སུ་ཉམས་དམས་སུ་ཕྱིན་པ་རེད། མིའི་བསམ་སྤྱོད་ཀྱི་དཔལ་ཡོན་ཉམས་དམས་སུ་ཕྱིན་པ་དང་མཉམ་དུ། གཡུལ་འཁྲུག་ལ་སོགས་པའི་ཆག་སྒོ་སྣ་ཚོགས་བྱུང་བ་ན། ཡུལ་ཁམས་བདེ་སྐྱིད་ལྡན་པའི་ལམ་དུ་ཁྲིད་ཐུབ་པའི་དོན་དུ། མི་སྤྱི་ཡོངས་ཀྱི་བྱ་སྤྱོད་ལ་སྟངས་འཛིན་བྱེད་ཐུབ་པའི་དབང་སྒྱུར་མཁན་གྱི་རྒྱལ་པོ་གསར་དུ་བསྐོས་ཤིང་། རྒྱལ་པོས་མི་དམངས་ལ་སྟངས་འཛིན་དང་དབང་སྒྱུར་བྱ་བདེ་བའི་དོན་དུ་ཁྲིམས་ལུགས་གསར་བཟོ་བྱས་པ་རེད། སྔ་ནས་ད་ལྟའི་བར་དུ། ཁྲིམས་ཀྱི་རྣམ་གྲངས་ཇེ་མང་དང་། ཞིབ་ཇེ་ཚགས་སུ་ཕྱིན་ཡོད་པ་ནི། མིའི་ཁེ་ཕན་སྲུང་སྐྱོབ་དང་། གནོད་འཚེ་ལས་སྐྱོབ་པའི་བློ་རིག་ཇེ་གསལ་དུ་སོང་བའི་མངོན་རྟགས་ཤིག་ཡིན་སྲིད་ཀྱང་། འགྲོ་བ་མིའི་སྤྱོད་པ་ཇེ་སྡུག་ཏུ་ཕྱིན་ནས་བྱ་སྤྱོད་ངན་པ་ཅི་ཙམ་མང་བ་བརྩམས་པ་ན། དེའི་ཚོད་ཀྱིས་ཁྲིམས་ཀྱི་རྣམ་གྲངས་མང་པོ་བཟོ་དགོས་པ་ནི་ཆོས་ཉིད་ལྟ་བུར་གྱུར་ཡོད་པར་བརྟེན། ཁྲིམས་ཀྱི་རྣམ་གྲངས་ཇེ་མང་དུ་འགྲོ་བཞིན་པ་ནི། མིའི་སྤྱོད་པ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་མངོན་རྟགས་ཤིག་ཀྱང་ཡིན་སྲིད། བོད་ལ་མཚོན་ན། ཐོག་མར་མ་སངས་སྤུན་དགུས་དབང་བསྒྱུར་བའི་སྐབས་དང་། རྒྱལ་ཕྲན་12་སོགས་ཀྱིས་དབང་བསྒྱུར་བའི་སྐབས་སུ། ཡིག་ཐོག་ཏུ་གཏན་འབེབས་བྱས་པའི་ཁྲིམས་ཡིག་ཅིག་མེད་པའི་དབང་དུ་བྱས་ཀྱང་། དབང་བསྒྱུར་མཁན་སོ་སོས་ཆབ་འབངས་བསྐྱངས་པའི་སྐབས། ཞི་དྲག་གི་ཁྲིམས་ལུགས་ནི་མེད་དུ་མི་རུང་བ་ཞིག་ཡིན་པས། སྐབས་དེའི་དབང་བསྒྱུར་བ་རྣམས་ཀྱིས་རང་གི་དགོས་མཁོ་དང་འཚམ་པའི་ཁྲིམས་ལུགས་ཅི་རིགས་ཤིག་བཟོས་ཡོད་པ་ནི་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། རྒྱལ་པོ་གཉའ་ཁྲི་བཙན་པོ་རྒྱལ་ཁྲིར་འཁོད་པ་ན། ཐོག་མར། སྲིད་སྐྱོང་བའི་དཔུང་རོགས་བློན་པོ་བསྐོ་གཞག་གནང་བའི་རྗེས། རྒྱལ་སྲིད་སྐྱོང་བ་ལ་ཁྲིམས་ལུགས་མེད་དུ་མི་རུང་བར་གཟིགས་ཏེ། ནང་བློན་ཆེ་དགུ་རྣམས་དང་ལྷན་ཅིག་ཏུ་ཕྱིང་བ་སྟག་རྩེར་ཕེབས་ཏེ། ཁྲིམས་དང་ལས་ཀའི་སྒྲིག་གཞི་གཏན་འབེབས་མཛད་པའི་ཚུལ་ནི། ལྡེའུ་ཆོས་འབྱུང་ལས། ལྷའི་སྐུ་ཡ་རབས་རྣམས་ཀྱིས་བསྐོར་ནས། གཙུག་ལག་གི་ཐང་ཁྲིམས་ནི་ལྷའི་ལུགས། སྒྲུང་དང་ལྡེའུ་ཙམ་ནི་བྱུང་། དགོངས་པ་འཕྲུལ་གྱི་རས་ཆགས་པས། གསང་སྤྲོས་རྣམ་གསུམ་གྱིས་ཕྱི་ནང་གི་མིག་ཕྱེ། མི་ལ་ཆས་རྣམ་གཉིས་དང་། བཞེས་རྣམ་ལྔས་བོད་ཀྱི་ཁྲིམས་བཅས། ཞེས་སོགས་གསལ་བ་ལྟར་ལགས། རྒྱལ་པོ་གྲི་གུམ་བཙན་པོའི་སྐབས་སུ། རྒྱལ་བློན་གཡུལ་འཁྲུག་གི་གནས་ཚུལ་བྱུང་བའི་རྗེས། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ནི་ཆགས། མི་ཆོས་སྲོག་མེའི་ཕོན་ཐག་ནི་ཆད། བློན་པོ་ཁྲིམས་ཀྱི་སྒྲོ་བ་ནི་རལ། བོད་ཀྲང་ཀ་སིལ་བུར་ཤ་རྐྱང་སྤང་ལ་འབྱེར་བ་བཞིན་སོང་ངོ་། ཞེས་སྲིད་པའི་མཛོད་ཕུགས་ཀྱི་འགྲེལ་བ་དེ་ཁོ་ན་ཉིད་གཏན་ལ་ཕབ་པའི་འགྲེལ་བ་བྱ་བ་ལས་བྱུང་བ་ལྟར་ན། དེ་སྔ་བོད་ཀྱི་བཙན་པོ་རིམ་བྱོན་གྱི་སྐུ་དུས་སུ། སྐབས་སོ་སོའི་དབང་སྒྱུར་གྱི་དགོས་མཁོ་དང་འཚམ་པའི་ཁྲིམས་ལུགས་རེ་ཡོད་པར་རྟོགས་ཐུབ། ཡིག་ཐོག་ཏུ་གཏན་འབེབས་གནང་བའི་བོད་ཀྱི་རྒྱལ་ཁྲིམས་ཐོག་མ་ནི། དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོས་བོད་དུ་ཡི་གེའི་རིག་གནས་དར་སྤེལ་མཛད་པའི་རྗེས། རྒྱལ་ཁབ་དང་ཆབ་འབངས་སྐྱོང་བ་ལ་ཞི་དྲག་གི་ཁྲིམས་ལུགས་ཚད་ལྡན་གནོན་བྱེད་ལྡན་པ་ཞིག་དགོས་པ་གལ་ཆེན་པོར་གཟིགས་ཏེ། ཁོད་36སྟེ། བོད་ཀྱི་བཀའ་ཡི་ཁྲིམས་ཡིག་དྲུག་དང་བཀའ་གྲོས་ཆེན་པོ་དྲུག་ཡིག་ཚང་དྲུག་བཀའ་ཡི་ཕྱག་རྒྱ་དྲུག་རྐྱེན་དྲུག་དཔའ་ཚན་དྲུག་བཅས་ཀྱི་ཁྲིམས་ཡིག་གཏན་འབེབས་མཛད་པ་དེ་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་རྒྱལ་ཁྲིམས་དང་དམག་དོན་གྱི་ཁྲིམས་ལུགས་ཙམ་མ་ཡིན་པར། ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གི་ཁྲིམས་སྲོལ་བཅས་པ་ནས་བོད་ཀྱི་མང་ཚོགས་ཁྲོད། དཀོན་མཆོག་ལ་དད་གུས་དང་། ཤེས་ཡོན་སློབ་གཉེར་ལ་དོ་སྣང་། ཕ་མ་དང་རྒན་རབས་ལ་གུས་ཞབས། ཡོན་ཏན་ཅན་ལ་བརྩི་མཐོང་། རིགས་མཐོ་བ་དང་རྒན་པར་བཀུར་སྟི། ཉེ་དུ་མཛའ་བཤེས་ལ་གཞུང་རིང་བ། ཡ་རབས་སྤྱོད་བཟང་ཅན་ལ་མིག་ལྟོས་བྱེད་པ། ཟས་ནོར་ལ་ཆོག་ཤེས་པ། དྲིན་ཆེན་ལ་དྲིན་གཟོ། བུ་ལོན་དུས་སུ་འཇལ་ཞིང་འབྲས་བཟང་ལ་གཡོ་སྒྱུ་མི་བྱེད་པ། སྤྱི་ལ་ཕན་སེམས་ཆེ་ཞིང་ཕྲག་དོག་མི་བྱེད་པ། ངག་འཇམ་ཞིང་སྨྲ་བ་ཉུང་བ། བཟོད་སྒོམ་ཆེ་ཞིང་བློ་ཁོག་ཡངས་པ་སོགས་མང་ཚོགས་ཡོངས་ཀྱི་བསམ་བློ་དང་ཀུན་སྤྱོད་ཀྱི་སྤུས་ཚད་མཐོར་འདེགས་ཡོང་བར་ཕན་ནུས་ཆེན་པོ་ཐོན་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་དུ་བོད་ལ་བོན་ལུགས་དར་ཆེ་བའི་ཤུགས་ཀྱིས་བོན་ཁྲིམས་མང་པོ་ཞིག་དར་ཡོད་པ་སྨོས་མ་དགོས་ལ། ཕྱིས་སུ་སངས་རྒྱས་ཆོས་ལུགས་བོད་དུ་དར་འཕེལ་བྱུང་བ་དང་མཉམ་དུ་ཆོས་ལུགས་དང་འབྲེལ་བའི་ཁྲིམས་སྲོལ་མང་པོ་བྱུང་ཡོད་ལ། རྒྱ་གར་ནས་འདུལ་བའི་སྐོར་མང་པོ་བོད་བསྒྱུར་མཛད་པ་དག་ཀྱང་དོན་གྱི་ཆོས་ཁྲིམས་ཤ་སྟག་ཡིན་པ་རེད། དེ་བཞིན་དུ། ཤེས་ཡོན་སློབ་སྦྱོང་བྱེད་སྟངས་དང་འབྲེལ་བའི་ཁྲིམས་ལུགས་དང་། ལོ་ཙཱ་བས་བཀའ་བསྟན་བོད་བསྒྱུར་བྱེད་སྟངས་སོགས་སྡེ་ཚན་བྱེ་བྲག་པའི་ཁྲིམས་ལུགས་ཀྱང་ཇི་སྙེད་ཅིག་དར་འཕེལ་བྱུང་ཡོད། བར་སྐབས་ཤིག་ནས་བོད་ལ་སོག་པོའི་ཁྲིམས་སྲོལ་གྱི་ཤུགས་རྐྱེན་མང་པོ་བྱུང་ཡོད་ཀྱང་། ཕག་གྲུ་སྡེ་སྲིད་ཀྱིས་བོད་ལ་དབང་བསྒྱུར་བའི་སྐབས། དེ་སྔའི་ཁྲིམས་སྲོལ་ལ་ཞིབ་དཔྱོད་གང་དགོས་གནང་སྟེ། ཁྲིམས་ཡིག་ཞལ་ལྕེ་15གཏན་འབེབས་མཛད་པ་དང་། དེ་བཞིན་དུ། གཙང་པ་སྡེ་སྲིད་ཀྱིས་བོད་ལ་དབང་བསྒྱུར་བའི་སྐབས། ཁྲིམས་ཡིག་ཞལ་ལྕེ་16གཏན་འབེབས་མཛད། དགའ་ལྡན་ཕོ་བྲང་བས་བོད་ལ་དབང་བསྒྱུར་བའི་སྐབས། ཁྲིམས་ཡིག་ཞལ་ལྕེ་13དང་། བླང་དོར་གསལ་བར་སྟོན་པའི་དྲང་ཐིག་དྭངས་ཤེལ་མེ་ལོང་སོགས། བསྟན་པ་ཕྱི་དར་གྱི་རྗེས་སུ་བོད་ལ་དབང་བསྒྱུར་བྱེད་མཁན་གྱི་སྡེ་ཚན་སྣ་ཚོགས་བྱུང་བ་རྣམས་ཀྱིས། སོ་སོའི་དབང་བསྒྱུར་གྱི་དགོས་མཁོ་དང་བསྟུན་ནས་ཁྲིམས་སྲོལ་མ་འདྲ་བ་སྣ་ཚོགས་བཅས་ཡོད།